དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ནམ་རྒྱུན་ད་ད་རེས་བརྙན་ཐུང་འདི་ཅེ་ལེན་ཇི་རེད་ར། ང་རང་གཉིས་ཅེ་ལེན་ཇི་རེད། ཨ་ནི་དྲི་བ་འདུག་ལྔ་ཡོད་རེད་དེ། ལྔ་དྲིས་ཡོད་རེད་ར། ཨ་ནི་ལྔ་འདི་ཡ་གསུམ་འདི་མོ་གིས་དྲིས་ཡོད་རེད། གཉིས་ངེད་ཀྱིས་དྲིས་ཡོད་རེད་མི་འདུག་དྲི་བ་ག་རེ་རེད་ལབ་ན། དྲི་བ་ཞེ་དྲག་སོགས་སྤེལ་ཡོད་ད། དྲི་བ་ཆ་ཚང་ག་རེ་སྒང་རེད། ཨེགས་སྐོར་ལ་རེད་ཡ། ཨེགས་སྒང་རེད་ར། ཨ་ནི་མོ་མོ་རང་གི་ཕྱོགས་ནས་དྲི་བ་དྲིས་རེད། ང་ང་རང་ཕྱོགས་ནས་དྲི་བ་དྲིས་རེད་མི་འདུག་ང་དྲི་བ་གཉིས་མ་གཏོགས་ཐོབ་ཐང་སྤྲད་མ་སོང་མོ་གིས་ར། མོ་རང་གིས་གསུམ་དྲིས་ར། ད་མོ་རང་དྲི་བ་མོ་རང་རང་ན་ལྡོག་མྱོང་མ་རེད། ང་ཚོ་འདི་ཚིག་རོག་པེ་པར་སི་ཛར་ཚིག་གི་དེ། ཨ་ནི་སུ་ཤོར་ན་མི་འདུག་གོང་དེ་འདི་བྱས་རེད་ག་རེ་ཟ། དྲི་བ་དེ་ལན་རྒྱག་རེད་མ་རེད། ཨ་ནི་དེ་ལན་དེ་སྤྲད་མ་ཐུབ་ན་ཨང་ག་བྱས་རེད། ནིམ་བུ་ཀ་ཅ་ཟ་རེད། ཨོ་ནིམ་བུ་ཀ་ཅ་ཟ་རེད་ར། ཁོས་ཟ་དགོས་རེད་དོ་ལོ། ང་ད་དྲིས་ཀྱི་ར། མོ་ཡ་ཡིད་ཆེས་མེད་འོན་ཏེ་ང་ད་ལན་སྤྲད་ཐུབ་ས་རེད་ག་མ་རེད། ད་ཁྱོད་ག་ཚོད་མ་ག་ཚོད་ཞེ་དྲག་སོ་དྲི་བ་བསྐུར་རེད་ན་ཡ། ཁ་ཅིག་ལབ་ན་ང་འགྲོ་སུ་གང་ཅིག་ལ་བཤད་དགོས་ད་འདི་སྣང་བ་སྣང་ཚོར་ཞུ་ཞུ་མེད་ཨ་ཡ། མོ་ཡང་ཏིས་ཡོད་རེད་ཡ། ཅེ་ལེན་ཇི་བྱེད་དགོས་ད་སུ་ད་ལྟ་ར་སུ་ཡི་དྲི་བ་ལན་གྱི་ལྟ་ར་དྲི་བ་ད་ལྟ་དྲི་བ་དོག་ལ་མིག་མདུན་ལི་ར། ང་ཡོད་ས་མ་ལ་ན་ག་ཡ་མ་རེད། ག་ཡ་མ་རེད། ཤ་ཚ་འདི་ཟ་ནི་ར་ཨ་ནི་ཟ་བ་ཞིག་ལོ། ཞོགས་ཀས་རྟག་པར་ནིམ་བུ་ཟ་ཡི་ག་རེ་ཧང་ཟ། ནིམ་བུ་ཏུབ་ཚ་ཆུ་ཨ་ནི་ཟ་ཡ་མ་རེད་ད། འདི་ཁོ་ར་ད་གུབ་ལ་ཟ་ཡ་རེད་ད། ཧའོ་ས་སོ་ག་ནི། ཀིམ་ཏོ་ཧ་འདི་ཁོ་ར་ཟ་ཡ་རེད། ཨོ་འདི་ཁོ་ར་པགས་པ་མ་ཤུ་གི་ཁོ་ར་སོ་ག་ནི་ཟ་ཡ་རེད་ད། ཡ་ད་ད་སི་ཊར་ཊི། ཅེ་ལེན་ཇི་ཨེག་སེབ་རོ་ཨ་དང་པོ་ཨོ་འདི། ཅེ་ལེན་ཇི་ཨེག་སེབ་ཆེར་ད། སུ་ཐོབ་རྒྱུ་ད་ལྟ་བ་ར། ཐོབ་ཤོར་འགྲོ་ད་ཡོད་མ་ར་ལན་མ་རྒྱག་ན་ཟ་ཡ་རེད་ད། ལན་མ་བརྒྱབ་ན་འདི་ཟ་ན་ཨ་ནི་ཤོར་རེད་བསམ་ར། ཨོ་ཁེ། ཚང་མ་ལན་རྒྱག་ཐུབ་ན་ཨ་ནི་ཐོབ་རེད་ཁྱོད་རང་ར། ཨ་ནི་དུས་ཚོད་མ་མ་ག་ཡ་ག་ལ་ཡ། བརྙན་ཐུང་འགོ་བཙུགས་ཡ་ཡིན། Paper, scissors, shoot. ཡ་མ། དྲི་བ་དང་པོ་དྲི་བ་དང་པོ་ཤུགས་རྒྱབ། ག་རེ་རེད་འདུག་ལྟ་བ་ར། དེ་ལོ་ཅིག་རག་ཡོད་ཤོག Wow. How your ex parents treated you? How my ex, her parents treated me. Yeah. ཨ་ལེ་མོ་གི་ཕ་མ་གི like their own kid. ཁོ་རང་ཚོ་སྤུ་གུ་འགྲོ་ཡ། ཁོ་རང་ཚོ་སྤུ་གུ་འགྲོ། ག་ལོར་དུ་ཊ੍ರೀཊ་བྱེད་ཟེར་ན་ཡ། འགྲིག་ཤག་ཡ། དངོས་གནས་དེ་ལ་བར་ད་ཡ། ཁོ་རང་རྫུན་མ་རྫུན་མ་བཟོ་ནི་ལ་ཡ་མ་དངོས་གནས་བར་སོ་སོ་སྤུ་གུ་འགྲོ་རང་སོ་སོ་སྤུ་གུ་འགྲོ་རང་ཊ੍ರೀཊ་བྱེད་ཟེར་ད་འདི་ལ་རྫུན་མ་བཤད་དགོས་ཡ་ག་རུ་གི་ཁྱབ་གི་རེད་དྲན་གི་འདུག་ང་ཕ་བུ་ཊཱན་འགྲོ་ར། བུ་ཊཱན་ནས་རེད་ར། ངས་ཅིག་ཨེགས་ཡ་བུ་ཊཱན་གྱི་བུ་མོ་ཞིག་ཡོད་རེད། ཨ་ནི་ཕར་འགྲོ་བྱས་ཨ་ནི་ཕར་ས་འགྲིག་ཤག་ད་ཨེ་འདྲ་འགྲོ་བྱས་སོ་སོ་ནམ་རྒྱུན་ནས་སྤུ་གུ་ལ་ཧ་འདྲ་ཊ੍ರೀཊ་བྱེད་དགོས་རེད་མི་འདུག་གཅིག་པ་གཅིག་རྐྱང་འགྲོ་བྱེད་སྲིད་ཡ། འོན་ཏེ་རེད་ནི། ད་ར། ཚོར་ར། ལན་ད་ཐོབ་ས། དྲི་བ་དེ་ཁྱོད་དྲིས་ཀྱི་རེད། ང་དྲི་རྒྱུ་ཡིན་ནའི་ད་ཁོང་ཚོ་ཆེད་དུ་ཡང་དེ་འདི་དགོས་ར་ཡ། ཧ་ལ་བ། དྲི་བ་ལན་ད་ཐོབ་ཡོད་རེད་དྲན་གྱི་འདུག་ར། ང་ད་ག་རེ་ད་འདི་དགོས་ར་ད། ལན་ད་ཐོབ་ཡོད་ཤག་རེད་དྲན་གྱི་འདུག་ར། སིམ་པལ་རོ། ཨ་ནི་དངོས་གནས་བོ་ར་ཨེ་འདྲ་འགྲོ་ཅི་ད། སོ་སོ་སྤུ་གུ་ལ་གྲོགས་པོ་གྲོགས་པོ་འགྲོ་ད་ཊ੍ರೀཊ་བྱེད་ལབ་བོ་ར་ད། སོ་སོ་གྲོགས་པོ་འགྲོ་ཨེ་འདྲ་ཊ੍ರೀཊ་ཡག་པོ་བྱེད་ད་ཡ། ཨེ་འདྲ་སྡུག་ཅག་འགྲོ་ད་བྱེད་མ་ཤོག་ང་ར་མ་མ་དགའ་ཡ་འགྲོ་ད། ཨེ་འགྲོ་མེད། ཅི་ད་ང་ཡ། ག་བ་འགྲོ་ན་མི་འདོད་ཚང་མ་མཉམ་དུ་མཐུན་པོ་བསྡད་དགོས་ཡ། འོན་ཏེ་ཡིན་གྱི་དེ་གཅིག་ད་ང་ར་ཁྱད་ཆོས་བཟང་དང་། རེད་ཡག་པོ་རེད། འོན་ཏེ། ཡང་ང་རང་ཡང་ཁ་ལྗིད་ཁོག་ལྗིད་པོ་བྱས་ཨ་ནི་མི་ལ་སྐད་ཆ་མ་བཤད་མཁན། ཁ་ཤས་ཡང་ཨེ་འདྲ་ཡོད་མ་རེད། ཁ་ཤས་ཡང་དེ་གསར་པ་གསར་པ་འགྲོ་དུས་ཙམ་པ་ཡང་དེ་ཅིག་ཡོད། དེ་ཏེས་ད་འཚེར་གྱི་འདུག་འཚེར་གྱི་འདུག་ད་དང་པོ་དེ་བ་ད་འཚེར། ད་ཕ་ཇོ་དེ་ཁྱོད་རང་ཊ੍ರೀཊ་ཡག་པོ་བྱེད་ན་ཁྱོད་རང་བཞིན་ཀམ་ཕོར་ཊེ་བལ་ཆགས་ཀྱི་རེད་ར། ཁོང་ཚོ་མཉམ་དུ་ཀམ་ཕོར་ཊེ་བལ་ཆགས་ཀྱི་རེད། སྐད་ཆ་བཤད་དང་ག་རེ་ནས་ཡོད། ད་ཁོང་ཚོ་གི་ཊ੍ರೀཊ་བྱེད་སྟངས་ཌི་པེན་ཌི་བྱེད་དགོས་ར། ཁྱོད་ཁོང་ཚོ་གི་ཊ੍ರೀཊ་བྱེད་སྟངས་དེ་ཡ་ཡག་པོ་མེད་ག་བྱེད་ན་ཡང་ཁྱོད་བདེ་པོ་མེད་རྒྱུ་ཆགས་ཀྱི་ར། ང་སྐད་ཤེས་མ་འོ་ང་འདིར་ད། སུ་ཡང་རྣམ་འགྱུར་འགྲོ་དུས་འདི་བྱས་ན་ཕ་ཇོ་ཨ་སུ་ཡིན་ནའི་ང་སྐད་ཆ་ཤེས་མེད། ད་འདི་ད་ང་རང་གི་ཁྱད་ཆོས་འགྲོ་འདི་རེད་ཞུ་ཨ། ཡག་པོ་རེད་ར། ད་ཡག་པོ་རེད་ལབ་ན་སྡུག་ཅག་ལབ་ན་ཁྱོད་རང་ཚོ་ཇཇ་བྱེད་རོགས། མ་རེད་མ་རེད། མོ་ཨ་ཅེ་བུ་མོ་ཨ་དེ་པེ་རེན་ཊི་གི་ཁྱོད་རང་ལ་ཊ੍ರೀཊ་བྱེད་སྟངས་ཁྱོད་རང་ཁོང་ཚོ་ག་ཁོ་རང་ཚོ་སྤུ་གུ་འགྲོ་ཊ੍ರೀཊ་བྱེད་ཟེར་ལ་ས་ནི་དཔེ་ཡག་པོ་རེད། ཡག་པོ་དཔེ་ཊ੍ರೀཊ་བྱེད། ཚང་མ་གཅིག་པ་ཡོད་མ་རེད། ཡང་ཁ་ཤས་ཡང་ཡ་མ་ཚ་བོ་འདྲ་ཡོད་ར། ཡེས། ཡ་མ་ཚ་བོ་མིན་ད་དེ་ལོག་པ་བྱེད་ཀྱི་ར། རེད་རེད། The next. Paper, scissors, shoot. ཁ་རི་ལྟ་བུ་ཤེས་དེ་ཁྱེད་རང་ང་ཅི་རེད་ཤག་ཚང་མ་ཁྱེད་རང་ལས་བྲེལ་ཤག་ངས་ཅི་ལཱསི་ལ་ལས་ཡིན་ཟེར། ད་འདི་ཡང་ཁྱེད་ཚོ་སི་ཀི་རིབ་ཊེཌ་རེད་དྲན་གྱི་ཡོད་ན་མི་འདུག་སི་ཀི་རིབ་ཊེཌ་འགྲོ་མ་རེད་ད་ལོ། ཡང་ང་ཚར་གཉིས་ཤོར་སོང་། ཚར་གཉིས་ཤོར་ཚར་དུས་ཡ། ཡང་ཁྱེད་ཚོ་དྲན་གྱི་ཡོད་ཀྱི་སི་ཀི་རིབ་ཊེཌ་མ་ད་དངོས་གནས་ན་འདི་ངས་བྱེད་དགོས་རེད་ད། ངས་བྱེད་རང་ཁྱོད་འདི་བྱེད་ཡ་ད། ང་ལན་རེད། ཨོ་ཨ་ནི། མ་ད་ཨ་འདྲ། ངས་བྱེད་ར་ནི་ཁྱོད་ར་པིག་བྱེད་དེ་ཁྱོད་ཝི་ནར་ར། ཁྱོད་ར་ལོ་ཡ་དྲི་བ་དེ་ཡ། ད་དྲི་བ་བཞི་མ་དེ་ཡོད་མ་རེད་ར། ད་ཝེ་ཚང་མ་ང་ལན་རྒྱག་མ་ཐུབ་ཤོག་ ད་ཕྱི་ད། ག་རེ་ལེན་དགོས་རེད། ག་རེ་ལེན་དགོས་རེད། ཇོ་ལེ་ལོ། What's the best thing about your ex? Everything. རྩེད་མོ་ལས་རོ། What's the best thing about her? What's her best thing ལས་ཇོ། This ཀོ best thing འགྲོ་ལ་ན་མོ་བ་ཅིག best thing ལ་ན་ཁ་ལོར་ད། ཁ་ལོར་ད། མོ་ངེད་ལས་རྦད་རྒན་པ་རེད་ཡ། དྲང་པོ་ཤོད་ར། མོ་ངེད་ལས་རྦད་རྒན་པ་རེད། ཨ་ནི་ཁ་ལོར་ད། ཨེ་འདྲ་འདུག་ད་དུས་ཚོད་ཤུགས་ཀྱིས་བརྗོད་ར། དུས་ཚོད་ཤུགས་ཀྱིས་དེ་ཨེ་འདྲ་འདུག་ཆ་མེད་ལ་བར་ད་ཁ་ལོར་ད། ཞིའུ་ཞིའུ་ད་དེ་སི་རི་ཡས་མེད་ན་མི་འདུག་དྲང་པོ་ཤོད། ང་རང་ངོ་ད་སི་རི་ཡས་ཅེས་མེད་ར། ད་དེ་ཨེ་འདྲ་ལ་ན་མ་འགྲིག་ར། དྲང་པོ་ཤོད་ར། མི་ཚེ་དེ་མོ་མཉམ་དུ་བསྡད་ཀྱི་རེད་ལ་ང་རང་ངོ་ང་རང་ཧ་གོ་ར་ད་ར། ད་མོ་ལ་ཨིམ་པི་རེ་སི་བྱེད་ཆེད་དུ་ལ་ཡིན་མེད་ད། ཡང་ཁ་ཤས་དྲན་གྱི་ཡོད་རེད། ཡང་སྐྱེ་དམན་ཡོད་རེད། སྐྱེ་དམན་རེད། སྐད་ཆ་དངོས་གནས་དེ་no filter ར། ང་རང་གིས་ད་ག་ཅི་ལབ་ན་རྒྱུ་མཚན་མང་པོ་ཡོད་རེད་ད། རྒྱུ་མཚན་ཚང་མ་མ་དྲང་བ་ཕྱིར་རོ། ང་རང་གཉིས་ལྟ་བ་ད་མཐུན་པོ་རེད། ཡིན་ནའི་ད་གཤིས་ཀ་དེ་ཡ། གཤིས་ཀ་དེ་ཡ་ཁ་ལོར་ད་རྗེས་མ་ཕུགས་ལ་ད་གནོད་སྐྱོན་ཆེན་པོ་བྱས་བྱོས་ང་རང་གཉིས་ཆ་ལ། འོ་འདི་གི་ད་ངེད་ཀྱིས་མཐོང་རོ། ཨ་ནི་དེ་འདྲ་མཐོང་ན་ད་ངེད་ཀྱིས་འདི་རུ་ཁ་ལོར་ད། མོ་མཉམ་དུ་མ་བསྡད་པ་དེ་འདྲ་རེད་རོ། གཞན་པ་ཡང་མོ་མི་སྡུག་དྲགས། ཨ་ནི་གར་ས་སེམས་པ་ནག་པོ་འདྲ་འགྲོ་ད་ཡོད་རེད་དྲན་གྱི་མི་འདུག་རོ། མི་ད་ཡག་པོ་ཡོད་རེད། ཨ་ནི། What's the best thing ལབ་ན་ལྟ་བ་མཐུན་པོ་ལབ་ན་འགྲིག་གི་རེད། ལྟ་བ་མཐུན་པོ་ལབ་ན་འགྲིག་གི་རེད། ལྟ་བ་མཐུན་གྱི་ཡོད་ཁྱེད་རང་། ལྟ་བ་མཐུན་གྱི་that's it། ལྟ་བ་མཐུན་གྱི་ཡོད་ལབ་ན་འགྲིག་གི་རེད། གཤིས་ཀ་མཐུན་གྱི་མ་རེད་རོ། ད་ལྟ་མོ་བ་ཅིག་ད་མོ་བ་ཅིག་ག་རེ། ག་རེ་ཟ་ཡག་ག་རེ་བྱེད་སྟངས་ཡིན་ནའི་རེད། ག་རེ་ཡིན་ནའི་ད་ཅིག་མོ་སྐོར་ལ་ཅིག་ལབ་ད་ཁྱོད་ཡག་ཤོས་ག་རེ། ཡག་ཤོས་ལབ་རེད། ཨོ་ནི། མོ་སློབ་སྦྱོང་ཡག་པོ་རེད་ད། སློབ་སྦྱོང་ད་ཁོ་ཨིན་ཇི་དེ་ཚོ་ཡག་དཔེ་ཡག་པོ་རེད་ད། འོན་ཏེ་གཅིག་པོ་རེད་ད། འོན་ཏེ་ད་འོན་ཏེ་གཅིག་པོ་རེད། རེད་སྤྱོད་པ་ཡག་པོ་རེད་ད། ད་ག་རང་རེད་ད། ད་ག་རང་རེད་ད། ཞིའུ་ཞིའུ་སྤྱོད་པ་ཡག་པོ་རེད་མིན་སྲིད་འདི་ལབ་མེད་ད། ཡང་ཤེས་ཁ་ལོ་ད་སོ་སོ་གི་ཧེ་བིཊ་སོ་སོ་ཡག་པོ་རེད་ལབ་མེད་ད། སྤྱོད་པ་ཡག་པོ་རེད་ད། མི་ཡག་པོ་རེད་ལབ་འགྲིག་གི་རེད་ད། ད་ག་རང་ཡིན་ད། བུ་མོ་ཡག་པོ་ཡོད་རེད་ར། ཡག་པོ་ཡོད་རེད་ད། That's it. Yeah. བི་ཌིའོ་ཨེ་འདྲ་ལ་ར། ཁྱེད་ལ་བན་ཆི་ར། ཕྲུ་གུ་རྒྱག་ལས་བཟོ། འདི་ཟུག་བྱས་འདུག་this this ཀོ། ཡ། སོ་རྒྱག་བར་དུ་དངོས་གནས་ཡོ། དངོས་གནས་ཟུག་བྱས་འདུག་དངོས་གནས་ངས་ཀེམ་ར་རམ་ཁྲིད་ལས་ཡོད་མ་མོ་ཡོ། ད་ག་རེ་rock paper scissor རོ། ད་ཡོ་rock paper scissor གསུམ་པ་འདི་རེད། དྲི་བ་གསུམ་པ་ཡོ། དྲི་བ་གསུམ་པ་འདི་ད་ཚང་མ་ལན་སྤྲད་འདུག་གས། འོ་དཔེ་ངན་པ་འདུག་གས། ལན་སྤྲད་ཡོད་ད་ག་ནིམ་བུ་སུ་ཟ་ཡོད་དྲི་བ་མ་རེད། ནིམ་བུ་སུ་ཟ་ཡོད་དྲི་བ་རོ། ཡ། ཡ། དྲི་བ་གསུམ་པ་ཕྱོགས་འགྲོ་ཡིན་ད་རོ། ཤུགས་རྒྱག་ད་ཤུགས་རྒྱག་ད། ད་ང་གཉིས་ཤོར་ས་ད་མོ་ལ་དྲི་བ་གཅིག་ཡིན་ད། ང་ལ་ད་ལྟ་མ་ལ་ཡ་ཤོར། ད། Rock paper scissors shoot. མ་ར། Rock paper scissors shoot. Oh my. ཡ་ད་ཁྱོད་རང་དྲུག་ནོ། ཞི་རང་ཚོ་ཡོད་ད་ཁོ་ཡོད་བྱོ་ཡ་མ་ཚོ་འདི་ཀུ་རེད་ད། མོ་འདི་ཟས་བ་རི་ལི་རེད་ལོ། ད་འདི་མོ་ཟ་གི་རེད། ག་ཅི་ན་མོ་གི་དྲི་བ་ལན་རྒྱག་ཐུབ་མ་རེད་རོ། ཡ། ངེད་ཀྱི་དྲི་བ་བཏང་གི་འདུག་ད་ལྟ་སླེབས་མ་སོང་། ཨོ་མ་ནི་པེ་མེ་ཧུ། དྲི་བ་ག་རེ་ཟེར་ན། Your ex loves you more or you did, you did ཁ་ལོ་ད། You did more. ཨ་ནི་དྲི་བ་འདི་རེད་ད། ཁྱོད་རང་མི་འདོད། ཁོ་ང་ལ Do you love your ex more or he do? ད་ཁྱོད་རང་Of course. ད་ཁྱོད་ཀྱི་ex ལ་བརྩེ་བ་མང་ཡོད་རེད། ཁོ་གིས་ང་ལ་མང་ཡོད། ཡ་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 ཁོ་གིས་ཁྱོད་ལ་མང་ཡོད། ད་འོ་འདི་ད་ དྲི་བ་ག་རེ་ལབ་ན་ཁོ་གིས་ང་ལ་བརྩེ་བ་མང་ཡོད་རེད། ང་ཁོ་ལ་མང་བརྩེ་བ་ཡོད་ལབ་པ་ར། ཡ་ཡ་ex ད་ཁྱོད་གཉིས་བར་སྔོན་མ་དུས་ཚོད་འདི་ལ་ལབ་པ་ར། ད་ད་ལྟ་ལེན་མེད་ད་ལབ། Of course ད་ལྟ་ག་བ། ཨོ་ནི་སྔོན་མ་པ་སི་ག་ཅིག་གི་ཤེས་གོ་ར། ང་གཉིས་ex སྐོར་ལ་གི་ཤེས་གོ་ར་ནི་པ་སི་ར་ནི། ཡ་ཡ། ད་of course ང་བྱེད་ཀྱི་ཡོད། ད་ཁོ་ལ་ཡ་བརྩེ་བ་མང་ང་ངས་མ་སྤྲད་ཀྱི་ད་ར། ཉིན་གུང་ཟ་བ་བསམ་སི་ད་ཡིན་ན་ག་ད་ཁྱོད་ཀྱི་ལན་གཉིས་འགྲོ་དེ་དེ་སྤྲད་ཚར་སོང་མ་ད་ལན་གཉིས་སྤྲད་ཚར་སོང་ད་ང་། ཆུ་དེ་ད། ཨོ་ཏུ་ཤ་ཤ། ཨ་ནི་ཁྱོད་ལ་འདི་བསམ་པ་ཨ་མ། ང་ད་ཆུ་བཏུང་མེད་གར་གོ་བྱེད་མེད་ད། दिल पे पत्थर रख के मुंह पे मेकअप कर लिया། ག་ཚོད་རེད། དྲི་བ་བཞི་པ་ཕྱོགས་འགྲོ་བ་ཟེར་བ། ད་ད་ལྟ་བར་དུ་ལན་འདི་ཚོ་ཁྱོད་ཚོ་ལ་ཐོབ་ཡོད་རེད་དྲན་གྱི་འདུག་ར། ལན་ང་རང་ངོས་ནས་ང་རང་ཉིད་ཀྱི་ངོས་ནས་དྲང་པོ་དྲང་བཞག་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་ར། ཁྱོད་རང་དྲང་པོ་རྒྱག་གི་ཡོད་ར། ང་ད་དངོས་གནས་རྒྱག་གི་འདུག་ནོ་ཕིལ་ཊར་རང་རྒྱག་གི་ཡོད། འདི་ནི་ཡ། ཡིན་ད། Rock, paper, scissors, shoot. ཤོག་ཟེར་ཡ། ཡ་ཡ། དྲི་བ་ཡག་མོ་ཚུགས་བྱས་ཨ། སྐྱིད་པོ་འདུག་སྐྱིད་པོ་མི་འདུག་བ། ལས་འདི་སྐྱིད་པོ་འདུག་སེམས་པ་ཏིས་ན་ཡིན། སེམས་པ་ཞེ་བོ་རེད། སྐྱིད་པོ་མི་འདུག་ད་གཉིས་ལ་ཞེ་ཡ་མ་ནི་དཔེ་མེད་ཧོ་ཏིས་གོ། ཡག་པོ་ཡག་པོ་བདམས་མ་ཡིན། ཅི་ད་ད་འགྲིག་གོ་ར་ཙི། བྱས་ནག་པོ་བྱས་ཤོག་ངས་དྲི་བར་གྱུར། Share us the most beautiful experience you had with your ex. Most beautiful ཡང་ན་མི་འདུག་ད་ཁ་ལོག་རེད་ད། Ex ག་ཚོད་ནམ་བར་ག་ཚོད། ཨ་མ། ཁྱེད་རང་འདི་བར་ཙམ་དེ་མོ་ཡོད་ལ་ས་ནས། བུ་ཊན་ག་ཅིག་འོ་དེ་སྐོར་ལ་ལ་ནི་སུ་སྐོར་ལ་ལ་ནས་འགྲོ་བར་འདུག་ག་ཚོད་ཡོད་རེད་མ་གཞི་ནས། རྩེད་མོ་ལེན་རོགས། ཚང་མ་ག་ཅིག་སྐོར་སྐད་ཆ་བཤད་ལ་མི་ད་ནི་གཅིག་གཅིག་ཁྱེད་རང་ཡག་ཤོས་སུ་མཉམ་དུ་བསྡད་རེད། ཡུན་རིང་པོ་སུ་མཉམ་དུ་བསྡད་རེད། འོ་དེ་ནི་འོ་དེ་སྐོར་ལ་ལ་ ཡ་ཡ་ཡ་ཨོ་ཁེ། གཞན་པ་ད་རྩིས་བྱས་ནས་བཟོ་ཡས་མ་ཁོ་ཅིག་དེ་ག་མེད། རྫུན་མ་ལབ་རོགས་ལོ། ང་ད་འདི་ཡིན་པ། གཅིག་མ་གཏོགས་མེད་ཨེག་སི་ཡ། ཨ་ནི་ད་most beautiful experience ལབ་ན་ག་རེ་འགྲོ་རེད་ལབ་ན་མི་འདུག་ད་ང་མོ་ཐུག་ར་མོ་ལུང་པ་གཞན་པ་མི་རོ་བུ་ཊན་ནི་ཟེར་རོ། ཨ་ནི་དེ་ར་སོ་སོ་ང་བུ་ཊན་ལ་ཐེངས་མ་དང་པོ་འགྲོ་ར་སོ། ཨ་ནི་རྒྱ་གར་དང་བུ་ཊན་གྱི་ས་མཚམས་ཐེངས་མ་དང་པོ་མཐོང་དུས་ཨ་མ་སེམས་པ་སྐྱིད་པ་ལ་ཕུན་ཚོགས་གླིང་ལ་ཡ་ཤི་ལི་གུ་རི་ཕྱོགས་འགྲོ་དུས་མི་འདུག་ཨ་ནི་དེར་སླེབས་དུས་འདི་ནང་ལོགས་ལ་འཛུལ། ཨ་ནི་བུ་ཊན་ནང་ལོགས་ཐིམ་ཕུག་ལ་ཟླ་བ་གཅིག་བསྡད་རོ། མོ་ཡིན་ཟླ་བ་གཅིག་བསྡད། ཟླ་བ་གཅིག་བསྡད་རེད་པོ། ཟླ་བ་གཅིག་བསྡད། ཨ་མ་ཟླ་བ་གཅིག་ད་བུ་ཊན་ལ་ག་རེ་ ག་འདི་འགྲོ་རེད་ཁོང་ཚོ། 2000 ག་ཚོད་17 16 17 འདྲ་ཡིན་གྱི་ད་ང་དྲན་པ་ཡག་པོ་མི་འདུག་རོ། ཨ་ལ། ཨ་ནི་གར་ས། ཨ་ནི་ཕ་ལ་འདི་གར་ས། འདི་ང་ཚོ་འབྲུག་ནང་ལོགས་ཁྱོད་ཚོ་ད་ཡུ་ཊུབ་ལ་དེང་སང་གཟིགས་ཡོད་ཀྱི་རེད། ཚང་མ་བོད་ཡིག་ཡི་གེ་བྲིས་མཁན་རྐྱང་རྐྱང་རེད་དོ། ཚོང་ཁང་ག་པར་ལྟ་ན་མི་འདུག་འོན་ཏེ་ད་བོད་ལ་སླེབས་ཀྱི་འདུག་ཚོར་བ། ད་ལྟ་ཕུན་ཚོགས་གླིང་ལ་ཞོར་དེ་ས་མཚམས་ཅིག་ཡོད་རེད་ཡ། རྒྱ་གར་དང་རྒྱ་གར་གྱི་ཕྱོགས་ལ་རྗེས་གང་སླེབས་དུས་ཕུན་ཚོགས་གླིང་ལ་ན་བུ་ཊན་ཕྱོགས་ལ་ལུས། འདི་ནང་ལོགས་སླེབས་ཚར་བ་དང་ཁོ་ར་ཨ་མ་ཁོར་ཡུག་ཁོ་ར་མ་འདྲ་རེད། རྒྱ་གར་དང་བུ་ཊན་རེད། ད་འདི་མཐོང་དུས་ང་སེམས་པ་ཨེ་འདྲ་སྐྱིད་པོ་བྱས། ག་ཅི་ན་ང་ཚོ་བོད་རང་བཙན་དུ་ཡོད་ན་ད་ཨ་ནི་ད་འདྲ་བོ་འགྲོ་འདུག་མ་གཞི་ནང་ལོགས་རྗེས་ང་ཚོ་རྒྱ་གར་དང་རྒྱ་གར་གྱི་ད་རྒྱ་གར་ལུང་པའི་ནང་ལོགས་རྗེས་ཡོད་དུ་ས་ཆ་བལ་ཁོང་ཅན་ཆ་རེད་ཅག་པང་པང་པང་ཊ་ར་ཕིག་མ་ས་ཆ་ཁོ་རང་དཔེ་སྐྱིད་མདོག་དང་གྲང་མོ་ཅིག་གཙང་མ་ཅིག་ར། ཨ་ཡ་ཅན་ཆ་ཡོད་དོ། ཕུན་ཚོགས་གླིང་དུ་ཨེ་འདྲ་གྲང་མོ་འགྲོ་ཡོད་མ་རེད། ད་ག་ཅི་ན་ས་མཚམས་དེ་ཐོད་ཡིན་ནས་ཨ་ནི་མ་ཁོར་ཡུག་དཔེ་གཙང་མ་ཞིག་རེད། ཁང་པ་དེ་བཟོ་ལྟ་དེ་ཚོ་ཡོད་ར། ང་ཚོ་བོད་པ་གཅིག་པ་གཅིག་རྐྱང་ཡིན་དུས་ཨ་ནི་བོད་ཡིག་བྲིས་ཡོད་དེ་མི་འདུག་ཨ་མ་སེམས་པ་རང་བཞིན་གྱི་སྐྱིད་པོ་བྱེད་སོང་། ཨ་ནི་དེ་མ་ཟད་ཐིམ་ཕུག་ལ་ལུང་པ་དཔེ་བསྡུས་ཡོད་རེད། ད་ག་ལ་ཡོད་ད་གནམ་གཤིས་གྲང་མོ་བྱས་དཔེ་སྐྱིད་པོ་བོད་འགྲོ་ཡོད་རེད། ཁྱོད་ཚོ་བསྡད་ས་ག་རེད། ཐིམ་ཕུག་རེད། ཐིམ་ཕུག་རང་རེད་རོ། ཨ་ནི་དེ་ནས་ང་ཚོ་ཨ་མ་གིས་ང་ལ་མེ་སེ་ཇི་སླེབས་རོ། ད་ཁྱོད་བུ་ཊན་སླེབས་ནི་སླེབས་ཚར་རེད། ད་གནས་རུ་བྱས་ན་ཡག་པོ་རེད་ལབ་ནི་མི་འདུག་ཨ་ནི་སྤ་རོ་སྟག་ཚང་ལབ་ནི་ཁྱོད་ཚོ་མཁྱེན་གྱི་ཡོད་ཀྱི་རེད་ཡ། ང་རང་ཨ་མ་འགྲོ་ན་གུ་རུ་རིན་པོ་ཆེ་ལ་དཔེ་དད་པ་ཡོད་ད། ཨ་ནི་ངའི་ཨ་མ་གི་ཨ་ཕ་དེ་སྙིང་རྗེ་སྔོན་མ་འབྲུག་ལ་རྒྱུ་བ་འབྲུག་ལ་རྒྱུ་བ་ལ་མང་པོ་ལ་གོ་ར་ལ་ཨ་མ་ལ་མི་འདོད། ཅེས་མ་གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་ཡོད་ལ་མི་འདོད། སྟག་ཚང་ལ་ཡོད་ཟེར་རོ། ཨ་ནི་འདི་ནས་ངེད་ཀྱི་མོ་ལ་སྐད་ཆ་དྲིས་ནས་མི་འདོད། ཨ་ནི་ང་ཚོ་མཉམ་དུ་འགྲོ་རུ་མི་འདོད། སྟག་ཚང་འགྲོ། སྟག་ཚང་ཡག་པོ་དཔེ་མཇལ་ར། སྟག་ཚང་མཇལ་དུས་དངོས་གནས་ཁོ་ར་གུས་བམ་ལ་འོ་ར། གཟི་བརྗིད་མ་འདྲ་རེད་ཤག་དངོས་གནས་གུ་རུ་རིན་པོ་ཆེ་གི་གནས་དེ་ཚོ་ཡོད་ར། ཚང་མ་ད་ང་ཨེག་སི་བཀའ་དྲིན་ལ་མཇལ་ར་ལ་འགྲིག་གོ། ད་འདི་ངས་ཅིག་ད་most beautiful moments དུ་ད་མོ་མཉམ་དུ་ཡག་གནས་འགྲོ་ཅི་ཡིན་ད། ལན་ཐོབ་སོང་། ཨ་ལ། འགྲིག་སོང་། ཨ་ནི་ཁྱེད་ཚོ་ལ་ལན་ཐོབ་ཡོད་དྲན་གྱི་འདུག་ཅི་དྲིན་ག་རུ་གུ་ཅི་མེད་པ་ང་ནི་ཡ་ད་ག་རང་ཡིན་རོ། སྤ་རོ་སྟག་ཚང་མཇལ་ར་སོང་། ད་ད་ག་རང་ད་ངས་ཅིག་most beautiful moment། ཨ་ནི་འབྲུག་ལ་སླེབས་ནས་སེམས་ལ་ག་རེ་ཡག་པོ་སེམས་འགུལ་ག་རེ་ཐེབས་ལབ་ན་མི་འདོད། འདི་ཐེབས། སེམས་འགུལ་ལ་འོར་ད། ཁ་ལ་འོར་ད་སེམས་ནང་ཚོར་བ་ག་རེ་སླེབས་སོང་ལབ་ན་མི་འདོད། ང་ཚོ་བོད་རང་བཙན་དེ་ཡོད་ན་ད་དངོས་གནས་ཁོ་རང་ལས་ཤོག་དངོས་གནས་ཁོ་རང་ལས་ཅིག་བསམ་བློ་དེ་སླེབས་ཤོག་ང་ཚོ་ད་དཔེ་སྐྱིད་པོ་རེད། སྐྱིད་པོ་ཁ་ལ་འོར་ད། བོད་རང་བཙན་ཡོད་ན་ད་ང་ཚོ་དངོས་གནས་ཁོ་རང་ད་གཞན་དང་མ་འདྲ་བ་དཔེ་སྐྱིད་པོ་རེད་ཤག་ལས་ཤོག་རང་བཙན་ཡོད་མ་རེད། Unfortunately འོན་ཏེ་ད་འབྲུག་ལ་ལྟ་ནི་མི་འདོད། ང་རང་སེམས་ཤུགས་ཅིག་སྐྱེས་མི་འདོད། ང་ཚོ་རང་བཙན་ཐོབ་དུས་གཅིག་བྱེད་དགོས་འདུག་ལས་བྱོས། མང་ང་སླེབས་སོང་ད། འདོད་པ་འགྲོ་ཡ། སྔོན་མ་ཞེ་དྲག་མེད། ང་དྲང་པོ་ཤོད་རོ། ག་བ་ཁྲ་ཁྲ་སིང་སིང་སྒོ་རུ་འཐོམ་དེ་རོ། རེད། ཨ་ནི་གལ་ཆེན་པོ་དེ་ཚོ་ལ་གལ་ཆེན་པོ་མ་བརྩི་རོ། ད་ ཆོས་མེད་མཁན་དེ་ཚོ་ལ་གལ་ཆེན་པོ་བརྩི་མཁན་གྲས་ཅིག་ཡིན། ད་རྗེས་ལ་ཕྱིས་སུ་ད་ང་འགྱུར་བ་ཐེབས་སོང་ད་ག་རང་ཡིན་རོ། རེད། ང་ཡང་ད་ཚར་གཅིག་ད་ང་འགྲོ་ཐུབ་པ་བྱས་ཡིན་རོ། བུ་ཊན་ས་ཆ་དཔེ་སྐྱིད་པོ་འདུག་ར། ཨ་ནི་རེད། སྤ་རོ་སྟག་ཚང་ལ་ད་ཚར་གཅིག་འགྲོ་ཐུབ་པ་བྱས་ཡིན་རོ། ང་རང་འགྲོ་ཡིན་ན་གུ་རུ་རིན་པོ་ཆེ་དཔེ་དད་པ་ཡོད་ད། རེད། ད་ཀྲུ་ཀྲིང་ནི་ད་དྲང་པོ་བཤད་ན། ལ་ཡང་ཡོད་རེད་ཡ། གནས་རྩ་ཆེན་པོ་ཡིན་འདི་ཡོད་རེད་ད། ད་ང་ཡིན་ན་ཡང་ད་བུ་ཊན་ལ་ཚར་གཅིག་སྤ་རོ་སྟག་ཚང་ལ་ད་འགྲོ་ཐུབ་པ་བྱས་ཡིན་བསམ་གྱི་འདུག་ར། རྗེས་མ་ཡང་ད་ཅིག་བསམ་གྱི་འདུག་ད་ཧ་མ་སོང་ར། འགྲོ་ཡ་རག་གི་ཡིན་ན་མེད་ན། བུ་ཊན་ལ་གནས་མཇལ་མང་པོ་རེད། སྤ་རོ་སྟག་ཚང་གཅིག་པོ་མ་རེད་ད། ད་དུང་དེ་ཤར་ཕྱོགས་ལ་ཡོད། ཚང་ལ་རྒྱག་ཡོད་ཡ། པདྨ་བཀོད་པ་ལ་ཡོད། ང་ཚོ་སྐད་ཅིག་རྒྱག་མི་འདུག་མཚོ་མེ་འབར་ཡ། མཚོ་མེ་འབར་ལ། མཚོ་མེ་འབར་ལ་གནས་རྩ་ཆེན་པོ་ཞིག་ཡོད་རེད་ད། འོ་འདི་ལ་ང་ཚོ་འགྲོ་ཡ་གི་ད་རྗེས་མ་འཆར་གཞི་རུ་བཏིང་གི་ཡོད་ར། ད་ང་རང་ཡིན་ད་འདིར་ད། གནས་རང་བྱེད་འདི་གི་ད་མ་ ཁྱོད་མ་འགྲོ་སྔོན་ལ་ཡ་ང་བུ་ཊན་ད་སྔོན་མ་ནས་ལྟ་གི་ཡོད་ད་ཡ། ང་ཧ་གོ་མེད་ད། ཁྱོད་མཉམ་དུ་ཡོད་མ་འགྲོ་དུས་ཡ་ང་སྔོན་མ་ནས་ལྟ་གི་ཡོད་བུ་ཊན། ཁྱོད་མ་ཐུག་སྔོན་ལ་ཡ་ང་བུ་ཊན་ཨེ་འདི་གོ་ཡ་ང་ལྟ་འདི་གི་ཡོད། ཡུ་ཊུབ་ལ་རྟག་པ་བཞིན་བུ་ཊན་ག་ཅི་ཡ། བི་ཌིའོ་བླུག་གི་ད་མི་མི་སོང་འདི་ཚོ་ལྟ་འདི་སྤ་རོ་སྟག་ཚང་སྤ་རོ་སྟག་ཚང་སྤ་རོ་སྟག་ཚང་ད་ཡ་ཨ་ནི་མཚོ་མེ་འབར་ལ་ཡ་ད་ཚང་མ་ཡུ་ཊུབ་ལ་ལྟ་གི་ཡོད་ཡ། སྔོན་མ་ནས་ཨིན་ཊ་རེ་སི་ཊི་དཔེ་ཡོད་ཡ། སྔོན་མ་ནས་ ཚར་གཅིག་འགྲོ་ཐུབ་པ་བྱས། ད། ད། ཨོ་ཀེ་ད་བཞག་ར་ད་དྲི་བ་ next ད་དྲི་བ་ལྔ་པ་མཐའ་མ་དེ་ད་དྲི་བ་མཐའ་མ་དེ་ཡ། ད་འདི་མ་བྱེད་ཡ། ད་rock paper scissor མ་འདུག་ཁྱོད་རང་ཁྱོད་འདྲེ་ཁྱོད་རྒྱལ་དུ་ལེན་ཡ། འདི་མ་བྱེད་ཡ། rock paper scissor boring ཡོད་ཚོགས་དེ་ཡ། ང་ཁ་ཅིག་དྲི་བ་གསུམ་ལེན་ངས་རྒྱལ་ད་དྲི་བ་དེ་ཁྱོད་རང་ལེན་རྒྱལ་ལོ། ཨོ་ཀེ། བྱས་མ་ཐུབ་ཉིན་པོ་སང་འགྲོ་ར། ཁྱོད་ཉིན་པོ་ཟས་རེད་ནི། ཞི་ནང་ཚོ་བའི་ནང་ཉིན་པོ་ཟས་འདི་ཡ། Did your ex ever cheated on you? Yes. ཡོད་མང་པོ། ཨ་ལེ། དེ་འདི་ཚོ་དར་ལེགས་ཡོད་ད་ཡ། ད་པཱས་པཱས་ར་ང་ཚོ་ཁྱད་པར་མ་ལབ་མེད་ཨ་ཡ་ཡ། ཁྱད་པར་ཡོད་མ། ད་སྔོན་མ་ཅིག་གི་ཤེས་བོར་ར། བྱེད་མྱོང་ཡོང་། མང་པོ་དཔེ། ཅི་ད་མང་པོ་དཔེ། ཅི་ད་མང་པོ་བྱས་སོ་ར། འདི་གཞན་པ་ང་ཚོ་མཉམ་དུ་ཡོད་ཀྱི་ར་ནི་ཨེ་འདྲ་ཆ་ནི་ད་ངས་ཕར་སི་ཊི་དྲི་བ་ལ་ངས་ག་རེ་ལབ་སོང་། ང་མང་ང་བརྩེ་བ་ཡོད་ལབ་ས། ཨ་ནི་ད་ལྟ་ང་མཉམ་དུ་མི་འདུག་ཨ། ཅིད་ཁོ་ཡི་བྱེད་དོ་ཨ་བྱེད་ས་བྱེད་འོ་ལབ་ས་ངས། ཅིད་ཁོ། མ་ཁྱོད་ལབ་མེད་ཁོ་གི། ཨ་ནི་of course འོན་ཏེ་ད་ལྟ་ལོ་ཁར་ས་མཉམ་དུ་ཡོད་མ་རེད་ཨ་ནི། ད་འོན་ཏེ་ཁྱོད་མཉམ་དུ་ཡོད་ད། རེད། ཨ་ནི་ད་བརྙན་ཐུང་ད་ག་ཙམ་ཡོད་ར་ཁྱོད་ཚང་མ་ལ་ལན་ཡག་པོ་ཐོབ་ཡོད་ར་དྲན་གྱི་འདུག་ནི་འདི་ལས་ཡག་རྒྱག་ཡོད་མ་རེད་ར། ད་ག་རང་ར་ད། ཁྱོད་ཚོ་ག་འདྲས་བྱུང་སོང་ཁོ་གི་ལས། སོ་སོ་གི་དྲང་པོ་ཚ་བཤད་སོང་དེ་ཀོ་མེན་ཊི་ནང་ལ་མཆན་ནང་སྐྱོར་རོགས་བྱེད་རོགས། ཨ་ནི་མ་འོངས་པ་ང་གཉིས་ཀྱི་བརྙན་ཐུང་དེ་ག་རེ་ག་རེ་རེད་ལབ་ན། ཁྱོད་རང་ཚོ་ཧ་གོ་རོགས། ཨ་ནི་སྒུག་ནས་བསྡད་རོགས་བྱེད་རོགས། མགྱོགས་པོ་སླེབས་ཀྱི་རེད། ཨ་ནི་བརྙན་ཐུང་དེ་འདྲས་འགྲོ་མི་འདྲ། དཔེ་ཁ་ལོར་ད། ཨེག་སའི་ཊིང་བརྙན་ཐུང་མང་པོ་ཁྱེར་སླེབས་ཀྱི་ཐབས་ཤེས་བྱས་རོགས། ང་རང་གཉིས་ངོས་ནས་ཐབས་ཤེས་བྱས་ཡིན། ཨ་ནི། ཡང་ཨ་ནི་བརྙན་ཐུང་དང་ཙམ་ཡིན། ཚང་མ་ལ་གོ་བ་དོན་ནས་སེམས་པ་བཟང་པོ་བྱེད་རོགས་གྱིས། མི་གཞན་པ་ལ་གནོད་མ་སྐྱེལ་རོགས་བྱེད་རོགས། ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གྱིས། ད་ག་ར་རེད། ཨ་ཡ་ཡ་ཚང་མ་ལ་ཚེ་རིང་ཡག་པོ་བྱེད་དེ། Bye bye. Next བརྙན་ཐུང་ལ་མཇལ་འོང་། Bye bye. 감사합니다. 안녕히 계세요.